ད་ཅིག་སར་པ་རའི་ཛི་འདི། Really excited. དངོས་གནས་ཁོ་ར་ཡོ། ཁྱེད་རང་ཚོ་ག་འདྲ་ཆགས་ཀྱི་ཡོད་ན་ག་ཞིག་ང་ད་ལྟ་དེ་རུམ་དེ་སླེབས་ཡོད། ཨ་ཅག་གི་གྲོགས་མོ་དེ་རུམ་དེ་ལ་ཤོག་ག་རེ། ཀོ་མོན། The common room. འོ་རོ་བ་དེ་ལ་ཨིན་སི་ཌེན་ཊི་ཅིག་ཆགས་ཀྱི་ཡོད། ང་དང་བསོད་ནམས་མོ་ང་གཉིས་པཱ་ལགས་མ་འདུག་སྐད་ཡིན་པ། སྐད་ནི་ལམ་ཁ་ལ་འགྲོ་དུས་རོ། Good morning. སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། Good morning, good morning. Good morning, good morning. ཁོ་ང་ཕོན་འདུག་བཞག་པ་རེད། སྐད་དང་ཕྱེད་ཀ་རེད། འདུག་བཞག་པ་རེད། ཞོགས་སྐད་དང་ཕྱེད་ཀ་རེད་ཞོགས་པ། འདུག་ག་བཞག་འདུག་བཞག་ན་འགྲིག་འདུག་འདུག་བཞག་པ་རེད། ད་མོ་གཅིག་སྤྲད་ཅིག་བྱེད་ད། འདུག་བྱས་ནས་ད་ད་ལྟ་དེ་ཞོགས་ཀས་ཀྱི་ཆུ་ཚོད་8:30་ཟིན་ཚར་ཤག་རོ། ཨ་ནི་རྣམ་པ་ཚོ་ད་ད་རིང་དེ་མ་ཇུ་ཊི་ལ་ཉི་མ་གཉིས་པ་འདུག་ཆགས་འགྲོ་གི་འདུག་རོ། ཚེས་པ་དགའ་རུ་སླེབས་ཚར་ཤག་ད། ཨ་ནི་ད་རུམ་རག་དཀའ་ལས་འདུག་ད་དངོས་གནས་ཁོ་རང་ཨི་ལུང་པ་དེ་ལ་ཅི་ཡིན་ན་གང་ཞིག་ད་ལྟ་ཕྱིས་སུ་ད་ང་ཚོ་འགོ་ཚུགས་གོ་མར་མ་ཞིག་རོ། ད་ལྟ་བསམ་ཡས་གླིང་ལ་ད་པུ་ར་རྒྱ་གར་དེ་ཚོ་གིས་ལབ་ཀྱི་འདུག पूरा कैफे कैफे हो गया ཟེར། अब रूम बहुत कम हो गया ལབ་ནས་ཁོང་ཚོ་སྙིང་རྗེ་ཚོང་དེ་ལ་ཁོང་ཚོ་གནོད་སྐྱེལ་གྱི་ཡོད་ཟེར་རོ། ད་ཅི་ད་ནི་རུམ་ཡོད་ངེས་རུམ་ད་ཡོད་ཀྱི་རེད་ཡ། མེད་ཚང་མ་ཀེ་ཧྥེ་འགྲོ་ཟེར་ཡིན་ན། རེད། ཚང་མ་ཀེ་ཧྥེ་རེད། འོ་དེ་ལས་རུམ་ད་ཡོད་རེད། ཕལ་ཆེར་རུམ་ད་རྒྱ་གར་ཁོ་རང་ཚོ་ཧ་གོ་གོ་མར་མ་ཤེས་ར། ད་ང་དེ་དངུལ་བརྗེ་ས་དེ་ལ་འགྲོ་དུས་ཙམ་པ་ཚོང་ག་འདྲ་འདུག་ལབ། ཚོང་དེ་འདྲ་མི་འདུག་ས། ག་ཅི་ལབ་ན་བོད་པ་དེང་སང་ཞེ་དྲག་བསྡད་ཀྱི་མི་འདུག་ཨ་ས། Oh my god ཡ། ད་བི་ཌིའོ་ད་ང་ལྟ་མ་བསྡད་ཐོམ་དེ་ཤི། ཨོ་ཀེ། ང་ལ་ལྟ་མ་བསྡད་ས། ཡ་དེ་ཇ་དེ་བཏུང་བ་ཞོགས་ཀས་ཇ་ཉོ་འགྲོ་ཡིན། ད་ད་རིང་མ་འདུག་བྱས་ནས་ང་ཕ་དང་པོ་བང་ང་དང་པོ་དང་པོ་ཀམ་ར་ནང་ལ་ངས་དང་པོ་འདི་གཅིག་ཉོས་ཡིན། དང་པོ་ངས་ཧི་རོ་ལ་གོབ་ཏོ་ཡོད་ཀམ་ར་ནང་། ཨི་དོ། དང་པོ་ཀམ་ར་ནང་གཅིག་འགྲོ་ཡིན་པ། ཀམ་ར་ནང་འགྲོ་ནས་ངས་ཊི་ཤར་གཅིག་ཉོས་ཡོད། ཊི་ཤར་གྱོན་མི་འདུག་ཡ། ད་དེ་རིང་ཏག་ཏག་ངས་ཏག་ཏག་བཟོས། ཊི་ཤར་གཅིག་ཉོས་ཡིན་འདུག་རོ། ལ་ཡོད་ནི་མི་འདུག་གྱོན་འདུག་གྱོན་འདུག་ཤོལ་ཌར་རོ་ཅོག་ཙོག་ཤོད་དུ་ཡ་དཀོན་མཆོག་གསུམ། གྱོན་འདུག་གྱོན་འདུག་ཅོག་ཙོག་ཡོད་དུ་ཤོལ་ཌར། འདི་འདྲ་འདུག་རོ། དུས་ནི་ལྟ་ན་སྙིང་རྗེ་མོ་འདུག་ཡོ། ཤོལ་ཌར་འདི་རོ་ཅིག་ང་རང་ལ་དང་པོ་བདེ་བོ་མེད་རྒྱུ་རོ་བྱུང་སོང་། ད་ཡིན་ན་ད། རྒྱལ་ཁ་འགྲོ་ཡིན། མི་བྲེལ་བ་འཚུབ་འཚུབ་རོ། པ་ཏྲ་པར་ཉོ་ངེས་དྲག་རོ། བསམ་བློ་ཞེ་དྲག་མ་བཏང་ངེས་དེ་རོ། དང་ང་མཉམ་ཁྲིད་ཡོད་མ་རོ་དེ་རེད། ཅེས་འདུག་ང་སྒོ་ནང་དེ་འདྲ་འགྲོ་ཡས་འབྱོར་རོ། མཉམ་དུ་ཨོང་དེ་འགྲོ་ཡས་འབྱོར་རོ། ལས་ཀ་འགྲོ་རྗེས་ནས་བསགས་འགྲོ་བསགས་ཉོས་བསགས་ལོ་ཡོང་བ་སི་ཏན་མ་འདི་ང་ནི་བསགས་ལ་ནི་ཨུལ་ཊ་ཞིག་ཁྱི་ལེ་ད་དེ་བསགས་ནི་ཨུལ་ཊ་ཞིག་ཁྱི་ལེ། ཨོ་དེ་ད་ངས་ཨུལ་ཊ་ཞིག་ཁྱི་ལེ་རེད་ཡ། དེ་འདྲ་འགྲོ་ཅི་ད་ང་དེ་ད་རེས་རྗེས། ཨི་ལེ་བལ་འདི་ག་འདུག་འདི་ག་འདྲ་ཁྱེར། ལེ་བལ་འདི། འདི་ག་རེད། འདི་གང་ཞིག་ལོ་མ་རེད། ད་འོ་ནི་ཡོད་ཀྱི་རོ་ཡོད་དེ་ང་ཁེ་ཀུ་ཡོད་ཀྱི་ར་ནི་མི་ག་དེ། ཁྱོད་འདི་ཕྱི་ལོགས་ག་ད་རྙིང་པ་ཞིག་གཏོང་ཡིན་ཟེར་འདུག་ང་སོང་ད་ཚོད། འདི་ང་བིལ་འདི་ཁེ་ཀུ་ཞིག་མ་ཡིན་ད་ཕྱི་ལོགས་མི་ལོགས་ཧ་གོ་ཡ་མི་འདུག་ལོ་རེ་ཡོད་ལོ་ད་ལོ་ཁ་ཅིན་ལོ་ང་འདི་ངས་ལབ་རོ་ཡ་ཡེ། CC camera check བྱེད་ལོ། CC camera check བྱེད་ལོ་ཡ་རེད། མ་རེད། དེ་འདྲའི་ཉོན་ཡིན་དང་པོ་དོ། རྣ་བ་འགྲོ་མ་ཟེར་ཚོ་ཚོ་ཤུ་དོ། དེ་ད་འདྲི་བྱེད་ད་གང་ད་རོ་ད་གྱོན་ལ་ད་འདྲི་གོ་དེ་ཡིན་ན་ཡང་ཁ་ཚོ་འདི་གང་མི་གང་མ་སོང་། ཨོ་ངས་ཇ་གོ་པོས་ཀེ། དེ་འདྲའི་དོ། ཡ་སོ་ལེ་སི་རྣམ་པ་ཚོ་ཨབ་ཌེ་ཊི་དེ་རིང་གི་བི་ལོག་གི་སྟོན་སྟོན་བྱེད་དགོས་རོ། ད་དེའི་རྗེས་ལ་ཁ་ཐུག་ང་ཚོ་ཀ་རོ་བག་སླེབས་ཤག་རོ། ཀ་རོ་བག་སླེབས་དུས་ཙམ་པ་ང་འདུག་ཕྱིན་སེ་ལེན་སར་ད་དེ་ཚར་ཚུར་མང་པོ་ཞིག་བཏགས་སླེབས་ཡིན། དེ་ནས་ཕའི་ནལ་ལི་སེ་ལེན་སར་དེ་ཉོས་ཡིན་རོ། དེ་རྗེས་ལ་ང་ཕར་ཚུར་མང་པོ་བལྟས་ཡིན། དེ་ལ་ཅ་ལག་མང་པོ་འདུག་སྦག་སྦག་ཅིག་ཕུལ་འདི་རེད་ཤག་རོ། ཁོ་རང་ག་ཅི་ད་ནི་ང་དེ་མང་པོ་ལྟ་གི་ཡོད། ཨ་ནི་མཉམ་དུ་ང་གི་དེ་ཊུལ་བོག་སི་དེ་ང་བཏགས་སྒྲོན་པ། ཨ་ནི་ཊུལ་བོག་སི་དེ་ཉོ་དགོས་བསམ་སྟེ་ཡིན་ན་ཡང་། ཆོས་མཐོང་མ་སྟན་འདི་པུ་ར་ལག་པ་ལ་འཁྱེར་འགྲོ་དགོས་འདུག་ར། པེ་ཀིང་ཆེན་པོ་ཆགས་ས་རེད། ཨ་ནི་འདི་གི་གནས་སྐབས་རིང་ག་ད་ལྟ་བཞག་བཞག་ཡིན། ཨ་ནི་ཁ་ལི་སེ་ལེན་སར་འདི་ཉོས། ཨ་ནི་ལོག་འགྲོ་ཡིན། ཨ་ནི་ཨེམ་ཊི་ལ་སར་པ་རའི་ཛི་ཡོད་ལ་སོ་མགྱོགས་འགྲོ། ད་དེ་ཨ་ཅག་ཕན་བདེ་གི་ད་ད་རིང་དགོང་དྲོ་སོང་ང་ལ་རོ་སྙན་པ་ཡིན་བསམ་བསམ་ཞིག་ཡོད། ད་ཅིག་སར་པ་རའི་ཛི་འདི། Really excited. དངོས་གནས་ཁོ་ར་ཡོ། ཁྱེད་རང་ཚོ་ག་འདྲ་ཆགས་ཡོད་ན་གང་ཞིག་ང་ད་ལྟ་དེ་རུམ་དེ་སླེབས་ཡོད། ཨ་ཅག་གི་གྲོགས་མོ་དེ་རུམ་དེ་ལ་ཤག་ག་རེ། ཀོ་མན། Bye bye. Bye, ཚེ་རིང་། ཚོགས་ད། ཀོ་མན་རུམ་དེ་བཞག་ལས་དེ་ལྟ་སྨྱོན་པ་རེད་ལས། ད་དེ་ཕའི་ནལ་ལི་ང་ཚོ་རུབ་ཊོབ་ལ་སླེབས་པ། ད་རུབ་ཊོབ་ལ་སླེབས་ནས་ངེད་ཀྱི་སྐད་དེ་ཨེ་འདྲ་བཟོ་དགོས་རྒྱུ་མཚན་དེ་ཕར་ཕྱོགས་ནས་གཞས་དེ་བཏང་ཡོང་དུས་ཡང་ང་ལ་ཀོ་པི་རའིཊ་རག་རོ། དེ་ཡིན་དུས་ངེད་ཀྱི་སའི་ལེན་སི་མོཌ་ལ་བཞག་བྱས་རོ། ད་ང་ཚོ་དེ་ཁ་ལག་ཟ། ཨ་ནི་ཆིལ་བྱེད་རོ། སོབ་སོབ་ཕྱིན་བསྡད་སྡོད་ཡོད་རོ། ཨ་ནི་ ཕྱི་ལོགས་གནམ་གཤིས་དེ་འདྲ་ཧང་སང་སྐྱིད་པོ་འདུག་མི་མང་པོ་སླེབས་ཤག་ཕྱི་ལོགས་ནས། ད་ལྟ་སྤྱིར་བཏང་རྒྱ་གར་མང་པོ་མི་འདུག་དེ་རིང་ག་ཅི་ནས་གཟའ་ཕུར་བུ་རེད་བ། སོ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཡ་ཡ་ཨ་ནི་སྟོད་གི་སྟོན་གི་བྱེད་དགོས་བ་བ། བཱའི་བཱའི། बोलना, अच्छे से बोलना। नहीं तो तिब्बती से कुछ बोल रहे हैं ना। डायलॉग बोलना। डायलॉग बोलना। बोलना। རེ་རོ་ཆི་རེ་རོ་ནང་། ཚང་མ་ཚང་རྒྱ་ཡོད། ཚང་མ་ཚང་རྒྱ་ཡོད། ཁབ་རྩེ་པེ་ཀེཊ་གཅིག་ལ་ག་ཚོད་རེད། ཆེ་རོ་ནང་སྒོར་མོ་100་ཡོད་ཅི་ཚོ་ལ། ཡ་སྒོར་མོ་100་ཡ་སུ་ན་ཡ། ཅི་ཟ་ང་ཅི། སྒོར་མོ་100་ཡ་དཀའ་ལས་རྒྱག་སོང་ནས་འོང་ན། དཀའ་ལས་རྒྱག་ན་ང་ཆེ་རོ་ནང་ཁེ་བོ་ཡོད། ཚང་མ་ཚང་རྒྱ་ཡོད། ཚང་མ་ཚང་རྒྱ་ཡོད། ཐན་མ་ཚང་རྒྱ་ཉེ་ད། རེ་རོ་ཆི་རེ་རོ་ནང་ཉེ་ད་ཆེ་ད། ཨེ་ཡག་པོ་ཡོད། སུ་རེད་སུ་རེད། བོད་པ་ཀ་ཡོད་ལ་ག་ཆེ། བོད་པ་སུ་ཡིན་རེད། མ་ལིག་ཀ་ཧེ། ཨ་ལ། ཆེ་རོ་ནང་། ད་ང་ཕོན་རྒྱབ་ཉོ་ཕྱིན་ད་ཡང་ད་ནི་དེ་བེག་དེ་ཉོ་ཡིན་ལ་ཡིན་དེ་300། ག་ཚོད་རེད་དེ་ལ། 300། 300་རོ། ཨོ་ཁེ་ཡ་ཡ། ད་ལྟ་སི་ཛན་རེད་ལེ། དབྱར་ཁ་བཟོས་རོ། ད་དབྱར་ཁ་ག་ལེ་ག་ལེ་ལེན་ལེན་ལོ། ཁ་བཏགས་ཡོད་སོ་ལེ། ད་དེའུ་དང་པོ་ཁ་བཏགས་ལ་ཡ་དེ་སྤྱིར་བཏང་ནས་དེ་ལ་སྒྲུང་མང་པོ་འདུག་ཁ་བཏགས་དཀར་པོ་ལ་ཡ་དེ་ལ། ཨོ་ད་དེ་ཀུ་ལུང་གཙང་མ་སྒང་ལ་སྐྱེ་གི་ཡོད་ཟེར་རོ། ཨ་ལ་ད་ཐུག་འོ་ས་ཨང་ཤང་ཡང་ཅིག་མ་ཅིག་ཚེ་རིང་བྱུང་ན་ལ་ད་སླེབས་ཀྱི་ཡིན་ས་ད། འབྱོར་རོ། སིང་ལ་རེད་ཡ། ད་ཁ་བཏགས་ཡོད་ད་སང་ཉིན་སླེབས་ལ་སྐྱིད་ཡོད་ཁ་བཏགས་དེ། ཨོ་ཁེ། དེ་ང་ཁ་ཟས་ཟ་དེ་དེ་དེ་ཨའི་སི་ཀ੍རིམ་ཟ་ཡིན་པ། ཕན་ཏིས་ནས་འབྱོར་ཡིན། རེད་གང་། དེ་ཉི་མ་ཉི་མ་ཁྲམ་དེ་ལ་བོར་ད། མ་རེད། ཁྱམས་ཁྱོད་ག་ང་རང་ཁྱམས་གོ་འགྲོ་སོང་། ཁ་སང་ང་ང་ཐད་རེད་ཚོ་ཅ་ལག་འོ་དེ་པ་ལ་དེ་ཏོག་དེ་དེ་ཀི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 ་ཅིག་པའི་ག་ལ་ཁི་ནི་མོ་ར་དེ་ཡང་ཀི་ཅིག་པའི་ག་ལ་ཁི་ཀ་ལེགས་ཞུ་བྱུང་སོང་། འགྲོ་སོང་། ཅིག་པ་ལ་ཁ་ཅིག་ཁྱོད། ཅིག་པ་ཁ་ཅིག་ཁྱོད། ཡ་དེ་མོ་ནི་ཕ་ལ་ལ་ཚོ་ཁྱི་འགྲོ་གོ། ང་ནི་དང་པོ་སྐུ་ཞབས་ཚང་ཁྱི་རོ་ནི་ཕ་ཡི་འགྲོ་ར་ཡང་ཁ་རེ་གཅིག་པོ་འདི་ལྟ་ལ། ཡང་ཏེང་རོ་རེ་གོ་འོ་དེ་ནི་ཀ་ས་གང་དུ་ཁྱི་འགྲོ། ཏེང་རོ་མོ་ལ་འོ་ར་འོ་ཁྱི་འགྲོ། འོ་ར་འོ་ཁ་གཉིས་བཟོས་ལ་ཏེང་རོ་ཁ་ཁ་ཞིག་མ་གེ་ར་ཁ་ཞིག་སྐུ་ཞབས་ར་ཁ་ཞིག་ད་ཨ་ཕ་མ་སང་ཉིན་འགྲོ་ཡ་རེད་ལེ། ལ་དྭགས་ལ་བསོད་ནམས་ཀྱི་མ་མི་པ་པ། ད་རྟག་པ་ཐུག་དེ་འོ་ར་ཉིན་རེ་ག་ཉེ་ག་ཉེ་ག་ག་ཅེ་བ། ཉེ་ཅེ་བ། ཉེ་ག་ཡ་ངེ། ཡ་ཡ་ཨོ་ཁེ། ཨ་ནི་སྟོན་ར། ད་དེ་ངས་ཁ་ཟས་ཅིག་ཉོས་ཡིན་ར། ཨ་ནི་དེ་བེག་དེ། བསོད་ནམས་བེག་དེ་ཐོན་ད། ཁ་ཟས་དེ་འདི་རེད་སྙིང་རྗེ་ག་རེ། ཨ་ག་ཝེ་ཨ། འདི་ཁ་ཟས་དེ་ད་གི་འདི་ལ་སོགས་ག་རེ། རྒྱ་དེ། སྙིང་རྗེ། ག་རེ། གཙང་མ་གཙང་རྐྱང་རེད། ཨོ་གཙང་མ་གཙང་རྐྱང་རེད་ལས་ཅོ། འོ་དེ་ཁ་ཟས་དེ་ད་ང་སྙིང་རྗེ་ཉོས་ཤན་པ། ད་ཨི་བེག་དེ་ངེད་ཀྱི་ཅིག་ཁ་ལོ་རེད། ང་ཚོ་ཟླ་བ་ལྷ་མོ། མོ་རང་ཟླ་བ་ལྷ་མོ་རོ། མོ་ཟླ་བ་ལྷ་མོ་རོ་མིང་ག་རེ། ཟླ་བ་ལྷ་མོ་སྙིང་རྗེ་ཚོང་ཁང་ལ་ད་སྟོང་པ་མེད་ཅིག་ད་རིང་ང་ཕར་སི་ཊའིམ་འགྲོ་ཅིག་མོ་འགྲམ་ཉོ་གི་རོ། དངོས་གནས་ཁོ་རང་དཀའ་ལས་རྒྱག་གོ་རོ། དེ་གི་བུ་དེ་ད་དངོས་གནས་སྣང་བ་འགྲོ་སི་རོ། ད་ག་རང་མུ་མཐུད་ནས་དཀའ་ལས་རྒྱག་རོགས་བྱེད་རོ། ཨོ་ཁེ། ཨ་ནི་སྤྱིར་བཏང་ནས་ང་ཁྱོད་རང་གི་བིག་ཕེན་ཡིན་རོ། ཨ་ནི་ལ་དེ་འདི་བེག་འདི་གོ་འགྲོ་རེད། ལེ་ལ་དྭགས་འགྲོ་རེད་ལེ། འདི་བེག་འདི་བེག་འདི་ཁྱེར་ནས་འགྲོ་རེད་ལེ། ལ་དྭགས་ལ་ཨ་ཕ་མ་གི་ཁྱེར་འགྲོ་རེད། ཨོ་ཁེ། ཨ་ནི་རྣམ་པ་ཚོ་ཐོན་གི་ཐོན་བྱེད་གོ། ཡ། ད་ཡིན་ན་ཁྱོད་རང་ཟ་ཅིག་ཡོང་། སམ་ཏར་ག་སམ་ཏར་ག་ཡིན་པས། འོ་དེ་ཏེ་ཁྱོད། སམ་ཏར་ག་སམ་ཏར་ག་སམ་ཏར་དུ་བུ་ར་གི་འདོད། ཆུ་བ་དུ་ག་ཆུ་བ་དུ་ཁྱོད། ཆུ་ཁྱོད། ཆུ་གཉིས་ཁུར་ཐོར་ཨེ་པོ་ལ་བསོད་ནམས་དང་ཨ་མ་གཅིག་པུ་གཅིག་རྐྱང་གདོང་པ་དང་ཚིག་འབྲུ་འགྲོ་ཡོད་རེད། དེ་པ་ལ། དེ་པ་ལ་ཡང་ཟུར་གེ་སྤེག་བྱེད་འདུག་ཤོ་པིང་བྱེད་ད་ལ་ད་འགྲོ་ཡ་ད་དུས་རིང་པོ་འགྲོ་ད་ཟླ་བ་གསུམ་འགྲོ་ད་ཟླ་བ་ལ་འཁྱམ། ད་ཡིན་ནའི་ད་འདུག་བྱས་ན་ད་བི་ཏོ་ལ་དྭགས་ལ་སོང་། ད་ལ་དྭགས་ལ་ཞོགས་ཀས་ལབ་དེ་ཤག་པ་ལ་ལ། ད་ ད་དེ་སང་ཉིན་གནམ་གྲུ་འཁྱེར་འགྲོ་ར། ཧ་ཡི་ད་ལག་པ་འཁྱེར་འགྲོ་ཡ་རེད། ཧ་ཡི་ལག་པ་འཁྱེར་རོགས་ཡ། འདི་དང་འདི་གཉིས་ལག་པ་འཁྱེར་རོགས། འདི་གཉིས་མ་ཞིག་མི་འདུག་ཨ་ནི་ཅང་མེད་རེད་ད། ཨེ་ངི་ད་ཁ། ཨེ་ངི་སྐོར་རེ་འཁྱེར་འགྲོ་གི་རེད། དེ། ད་ཨ་ཕ་ཀི་ལོ་100་རེད་ཤག་ཀི་ལོ་15་མ་ཞིག་གས་མི་འདུག་ག་རེ་གོ་ཡ་རེད་ཨ་ཕ། གནམ་གྲུ་ཅི་རེད། སི་པའི་སི་ཇེ་ཊི། ཨོ། ཨིན་ཌི་གོ་ད་རྒྱ་ལ་ཡོད་རེད་དེ། ཨིན་ཌི་གོ་གནམ་གྲུ་ཡག་པོ་རེད་ད་དངོས་གནས་བ་ལ། སི་པའི་སི་ཇེ་ཊི་ལ་ཡིན་དོ། ཉི་མ་ང་དམག་མི་ག་དུ་གཅིག་འགྲོ་ཡིན། དཀོན་མཆོག་གསུམ་ཨེ་འདྲ་གཡུག་གི་འདུག་བ་པ་རེ་སི་པའི་སི་ཇེ་ཊི་ལ། ཅིང་པ་ཡིན་ན་གཡུག་གི་རེད། ཅིང་པ་ཡིན་ན་གཡུག་གི་རེད། ཅིང་པ་ཡིན་ན། ད་ག་མ་ཏིམ་པ་ཏིམ་པ་ཏིམ་པ། དེ་ཨིན་ཌི་གོ་གཡུག་མི་འདུག་དེ་ཨིན་ཌི་གོ་བྱས་ད་ལྟ་ཅིག་ཡང་གོ་ཡེ་རོ་ཡིན་ལ་ད་ལ་གོ་ཡེ་འདུག་རེད། ཅང་མེད་ཀྱང་། མང་པོ་འདུག་ཕིང་ཟེར་ན་ཨ་ན་ཉུང་ཉུང་ཟེར། དེ་ནས་གང་པེ་ཀིང་བྱེད་འདུག་པ་མ། ཡ་ཡ་ཨོ་ཁེ། ཨ་ཙི་རེད། ཡ་བའི་བའི་བའི། དེ་འགྲོ། The next day. ཆུ་ཚོད་4་5་པ་འགྲོ་མཁན་གྱི་ལོ་ང་ཚོ་ཡར་ལངས་ཏེ་པ་ལ་མ་ང་ཚོ་འགྲོ་ཡ་རེད། ཇ་མེ་ཀ་འགྲོ་ཡ་རེད། ཇ་མེ་ཀ་ལ་གནམ་ཐང་ལ་འགྲོ། ལན་ཌན་ལ་འགྲོ་ཡ་རེད། ཨོ་དེ་པ་ལ་དེ་ཚོ། ཨ་མ་དེ་ཚོ། འགྲོ་ཡ་རེད་ལེན་དེ་ཅ་ལག་བཏུང་ཇ་བཏུང་། ཨོ་ཁེ། ཡ་ཡ་ཡ་ཨ་ནི་རྣམ་པ་ཚོ་བཏུང་རོ། ཡ་ཡ། ཡ་ཚེ་རིང་ཨ་མ། ལྕགས་པོ་བྱས་ནི། ཚེ་རིང་ཚེ་རིང་མང་པོ་ཡོད། ཨོ་ཁེ། ओ भैया, सीधा अंदर एयरपोर्ट अंदर ले जाना। एकदम अंदर से ले जाएगा। बस ठीक है। एकदम। टर्मिनल་5 पे। हाँ, दादा, 5 पे जाएगा। ओके। ཡ་ཡ་ཚེ་རིང་ཡ་ནི་ཨ་མ། ལྕགས་པོ་བྱས། ས་ཡོད། ང་དང་བསོད་ནམས་མོ་ང་གཉིས་པ་ལ་མ་འདུག་སྐྱེས་ཡིན་པ། སྐྱེས་ནི་ལམ་ཁ་ལ་འགྲོ་དུས་རོ། པར་ཅིག་ར་ས་ད་དེ་འདུག་སྙིང་རྗེ་པར་ཞིག་འདུག་ད་འདི་ནང་ལོགས་ལ་རོ། འདི་པུ་ར་འདུག་ག་ལོ་རེད། ཌོ་ཀུ་མེན་ཊི་པུ་ར་འདུག་ཡོ། ད་ཡིན་ནའི་ང་ཁོ་ལ་ཀོན་ཊེག་བྱས་ཡིན་རོ། ཀོན་ཊེག་བྱེད་འདུག་དེ་ཀོན་ཊེག་བྱས་ཡིན། སྙིང་རྗེ། ད་འདི་ནང་དངུལ་འདི་འདྲ་ཁྱེར་ཁུག་མི་འདུག་དོ། ད་འདི་སུ་ཡིན་ན་སྙིང་རྗེ་ད་པེ་ཤ་ད། མི་ཡིས་རྐུ་མ་བརྒྱབ་ར་པེ་ཤ་བཏོན་ཨ་ནི་ཚང་མ་གཡུག་ཨ་ལེ་ད་ཁོ་དངུལ་རྐུ་མ་བརྒྱབ། ཨ་ནི་སྦ་ཁུག་ཕྲན་ཕྱིན་གྱི་རོ། ཨ་ནི་དངུལ་མ་བཏོན་ཨ་ནི་མ་གཡུག་ཤ་ཞིག་འདུག་སྟེ་ལམ་ཁ་ལ་མི་འདྲ། ད་དེ་ང་ད་ལྟ་རུམ་ནང་སླེབས་ཡག་པོ་ཅིག་ཅེག་བྱས་རྣམ་པ་ཚོ་སྟོན་འོ་རོ། ཨ་ནི་གལ་སྲིད་ཁྱོད་རང་ཚོ་ཨའི་ཀར་ཚང་མ་སྟོན། ཨའི་ཀར་དང་ཁོ་རང་གཉིས་སྟོན་འོ། ཨོ་ཁེ། སྙིང་རྗེ་ད་འདི་ལ་བེད་སྤྱོད་ཡོད་པ་རོ། ད་ཁོ་ཚན་ཚན་ང་སྐོར་ན་འདི་ཡོད་ད། ད་རུམ་པར་སི་ལ་སྐྱོ་འདི་ཡོད། རྒྱ་གར་རྙེད་སྐྱོ་འདི་རྒྱ་གར་འདི་རག་སོང་དེ་ཤོ་ལེན་པ། ད་ཁོ་ཐུག་རོ་ཨ་ནི། ཁོ་ལ་འོ་ར་སྙིང་རྗེ་ཁོ་ཕལ་ཆེར་ཟླ་བ་གཅིག་འགྲོ་སོང་ལབ་འདུག་པར་སི་འདི་བླངས་ནས་ཡོད། FIR་རྒྱག་ཚར་སྐྱག་པ་འདུག་ད། FIR་རྒྱག་ཚར་ཡིན་ས་ཡོད། ད་ཡིན་ནའི། FIR་རྒྱག་ན་ཁོ་ལ་རང་བཙན་རག་ཡ་ཡོད་མ་རེད་ཡ། ཨེ་འདྲ་གཡུག་ཤེས་ན་རང་ཡང་ཅག་ཅིག་ག་བ་རག་རེད་ད། ད་ཡའི་ཁྲིམས་ཀྱི་འགྲོ་སྟངས་འདི་འགྲོ་རེད་མ་གཞི་FIR་རྒྱབ་ཕྱིན་ནས་ཡོད། ཨོ། ཨ་ཏང་ཕོན། ये गेट नंबर་2 है ना? नहीं, नहीं। जाना नहीं है हमको। टैक्सी नहीं चाहिए भैया। རྒྱ་གར་ཐུག་སོང་ལེ། आपका नाम निखिल है? ओ, निखिल भाई मिल गया, देखो। निखिल भाई का बढ़िया वाला पर्स यहाँ फेंका हुआ है। यही, ये यहाँ पे ना? इधर ही था, इधर। इधर गिरा हुआ था। सुबह हम लोग इधर से आया था ना, वहाँ ड्रॉप करके। अरे, मेरे को पहले ना, एक्चुअली कश्मीरी गेट से फोन आया था पहले ना। अच्छा। कश्मीरी गेट से कॉल आया पहले मेरे को। अच्छा। पुलिस वाले का। कश्मीरी गेट से पुलिस वाले का फोन आया कि आपका वॉलेट यहाँ मिला है। एक डेढ़ महीने पहले की बात है ये। अच्छा। और उसके बाद अब मेरे को यहाँ मिला है। और आपका कॉल आया था। वही तो मैं तो ढूंढ रहा था, क्योंकि ये लद्दाख है ना। और आप यकीन नहीं मानोगे, 3 महीने हो गए। 3 महीने से पड़ा हुआ ये घूम रहा है। हाँ, सही में। दिल्ली के रोड पे घूम रहा है, 3 महीने से घूम रहा है ये। तो यही आपका है ना? हाँ, हाँ। ये देखो। इसकी हालत बड़ी। इसमें पैसा कुछ नहीं है हमारे। नहीं, नहीं, कुछ नहीं बचा। ठीक है ना? बस अपना इसमें पैसा जरूरत नहीं है, ये जरूरत है। ये जरूरत है। डॉक्यूमेंट पूरा। पैसे तो यार फिर कमा लेंगे। हाँ, फिर कमा लेगा, है ना? तो ये कार्ड जो है आपको बनाने में फिर टाइम लगता है ना। तो इसमें मैंने एक लद्दाख का जो लड़की देखा था, तो मैंने पहले लद्दाख आपका मेरा कॉन्टेक्ट नहीं देखा, इसमें पूरा ढूंढा हमने, ढूंढते आगे। अरे, एक्चुअली मैं स्पीति जाता हूँ। नहीं, स्पीति है ना, ये नंबर ढूंढ के आपसे कॉन्टेक्ट करने का कोशिश कर, नंबर नहीं मिल रहा था। हाँ, हाँ। तो लद्दाख का मैंने कॉन्टेक्ट किया था लड़की से, वो भी नहीं पता चल रहा है। फिर आपके बाद में आपका जो दूसरा वाला जो कार्ड में उसमें नंबर है, चल देखते हैं इसमें कॉल कर। Okay. Purse owner Raj. Purse owner राज। मैं तो सोचा यार ये चोर भी देखो, पर्स भी इतना अच्छा पर्स कहाँ दिया। 3-4 महीने बाद घूम के आए मेरे पास। यहाँ पर सब्सक्राइबर नया मिल गया एक। हाँ, और पर्स वॉलेट दिया, बदले में सब्सक्राइब कर दिया मेरे को। वाह यार। आप कहाँ से हो? मैं हिमाचल। हाँ जी। अभी आपने नया तो बना लिया होगा सब। क्या, कहाँ बनवाया? अभी नहीं बनवाया मैंने। नहीं बनाया। मैं वेट कर रहा था इस पुलिस वाले का फोन आएगा। कहाँ अभी, कहाँ इधर यहाँ? नहीं, आधार कार्ड बनवाया सिर्फ मैंने अभी तक। अच्छा। वो मेरे पास उसकी वो थी ना, कॉपी थी। ठीक है, thank you. Thank you brother. Okay, thank you. मैं चलता हूँ। Bye bye guys. དེ་ཕའི་ནལ་ལི་ད་འདུག་ཕྱིན་ནས་ཚར་སོང་རོ། མན་ཇུ་རི་ལ་གི་ཊི་རིབ་དེ་རྫོགས་སོང་། ཨ་ནི་ད་འདི་ནས་ཡར་ལོག་འགྲོ་ཡིན་པ། ག་རི་དེ་ཡར་དཔེ་ཡག་པོ་དངོས་གནས་ཁོ་རང་མན་ཇུ་རི་ལ་གི་དེ་འདྲ་རྒྱབ་ལ་བཞག་ས་དེ་དངོས་གནས་ཁོ་རང་ང་ཚོ་ཕྱི་ལོགས་ཡོང་མཁན་དེ་ཚོ་ལ་དངོས་གནས་ཕན་ཐོགས་པོ་འདུག་དོ། ཅིག་བརླག་འཇོག་དང་ག་རི་ཡིན་ནའི་སྐྱོན་ཆག་འགྲོ་ཅིག་བྱུང་གི་འདུག་སྔོན་མ་ངས་ཚར་གཅིག་ངས་ལབ་ལབ་ཡིན་དོ། འདི་རྗེས་ལ་སྔོན་མ་ང་ཚོ་ཕྱི་ལོགས་བཞག་དུས་ངའི་མོ་ཊ་ལ་སྐྱོན་མང་པོ་ཤོར། འདི་ངའི་མོ་ཊ་ད་ལྟ་འདི་མ་རེད་རོ། ད་ཡིན་ནའི་འདི་ལ་ནི་འགུལ་སྐྱོད་འཐེན་ཡིན་ཡང་མན་ཇུ་རི་ལ་ཁོ་རང་ཚོ་བསམ་བློ་བཏང་འདི་བཟོས་ཡིན། ད་འདི་ཡག་པོ་བཟོས་ཤག་རོ། ཕའི་ནལ་ལི་དཔེ་ཡག་པོ་དངོས་གནས་ཁོ་རང་མན་ཇུ་རི་ལ་ལ་ན་ཅི་གཅིག་བོད་པ་གཞིས་ཆགས་གཅིག་ད་རོ་ཡན་འདི་མ་རེད། ང་རང་ཚོ་གི་ཁྲག་གཅིག་པ་གི་གཞིས་ཆགས་གཅིག་རོ། ད་འདི་ཡོད་འདི་ང་ཚོ་ཡང་དེ་ཕྱི་ལོགས་སླེབས་མཁན་དེ་ཚོ་ལ་ཡང་གཅིག་ཉི་མ་གཅིག་གཉིས་བསྡད་ཡིན་ནའི་དེ་མོ་ཊ་ལྷོད་ལྷོད་བྱས་ནས་བཞག་ཡིན་ན་སེམས་ཁྲལ་མི་འདུག་དགོང་དག་ཉལ་དུས། གཞན་ཕྱི་ལོགས་ལ་ཉི་མ་ཁོང་ཚོ་ངའི་འཁོར་ལོ་བརླག་རེད། འཁོར་ལོ་བཀོག་འདུག་ཁོང་ཚོས་ཞེད་སྣང་ཞུ་འདུག་རྒྱ་གར་དེ་ཚོ། སོ་ཡ་ཨ་ནི་ཕའི་ནལ་ལི་ད་འདི་ནས་ཐོན་འགྲོ་ཡ་ཡིན། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ཕལ་ཆེར་9་དང་ཕྱེད་ཀ་རེད་ཤག་རོ། ལྷན་རྒྱས་གུཌ་མོར་ནིང་། མན་ཇུ་ཊི་ལ་ནས། What's up people? ད་ཉོས་ཡིན་པ། ང་ཚོ་པེལ། དེ་ལ་འདུག་རོ་ལི་བར་ཊི། ད་ལྟ་ང་ཚོ་ལྡི་ལི་ཧའི་ཝེ་འགྲོ་དུས། ཅོག་ཁོ་ར་ལ་འདུག་ཡོད། བརྒྱ་ཆ་70་ཨོཕ་རེད་ཤག་ཡིན་ནའི་ཡང་ཅ་ལག་ཁ་ཤས་ཁ་ཤས་ལ་ཨོཕ་མི་འདུག་ཡོད། ཕ་ལེཊ་རེད་ཤག་ཨ་ནི་སློབ་གྲྭ་ཇུ་ཏ་དེ་ཡང་སྤྱིར་བཏང་ནི་ཁོ་རང་ལི་བར་ཊི་དེ་སྤྱིར་བཏང་ནི་ག་ཅི་ནི་ཤེས་བ་ཊ་འདུག་དོ། བ་ཊ་དེ་ཡང་རྐང་པ་ལ་འདི་བྱེད་ཀྱི་འདུག་ད་ཁོང་ཚོ་ཡར་མར་རྩེད་མོ་རྩེ་འོ་རོ། འདི་གི་ཡང་དེ་ལི་བར་ཊི་དེ་ང་རང་གི་ཡང་ཉམས་མྱོང་ལ་མི་འདས། ཏིས་ཅིག་ག་ལ་འོ་རེད། སྔོ་ནག་འགྲོ་ས་ཡ་དེ་ཏིས་ཉུང་ང་འདུག་ཇུ་ཏ་དེ་ལ་ཡོ། གཞན་བ་ཊ་དེ་ཡང་སྤྱིར་བཏང་ནམ་རྣམ་པ་ཚོ་ལྟ་ད་རོ། ཡང་བ་ཊ་ཡང་ཡག་པོ་ཡོད་ན་བ་ཊ་ཉོ་ནས་ག་ཁྱད་པར་ད་ཡོད་མ། སྤྱིར་བཏང་ད་ང་སོ་སོ་སོ་ཅོའི་སི་རོ། ད་ང་ཡང་ལི་བར་ཊི་འདི་ངས་ལ་ངས་ང་ཚོ་བེ་ལ་སྐྱོན་ཡོད་པ། ཨ་ནི་ཡག་པོ་འདུག་བ་ཊ་ཅིག་སྐྱོན་དུས་རོ་བ་ཊ་དེ་གི་རྐང་མཐིལ་ལམ་སང་འཇུ་འདུག་ཡོ། སྔོ་ནག་ལམ་སང་ཟ་གི་འདུག་དེ་ལི་བར་ཊི་དེ་ཡང་ཁོ་ལས་སླ་པོ་རྐང་མཐིལ་འཇུ་མི་འདུག་ཡང་དེ་ག་ལ་སྤུ་གུ་རོ་རྩེད་མོ་རྩེ་གི་རོ་སྔོ་ནག་སྟོན་གི་རོ་འདི་ཡིན་དུས། ཨོ་ཀེ། སོ་ཡ་ཨ་ནི་དེ་ཧའི་ཝེ་འགྲམ་ཁོ་ར་ལ་འདུག་དེ་དོ། ལྡི་ལི་ཧའི་ཝེ་ལམ་ཁ་རེད་དེ། ད་ཊོལ་ཊེགས། ལྡེ་ར་ལྡུན་ནས་འགྲོ་ན་ཊོལ་ཊེགས་དང་པོ་དེ་ཆགས་ཀྱི་རེད། གཞིས་ཆགས་ནས་ཡོང་ན་ལྡི་ལི་ནས་མར་ཚུར་ཐོན་ན་རོ། ཊོལ་ཊེགས་གསུམ་པ་ལ་འདུག་རོ། ཨ་ནི་འགྲོ་ཤ་བ་ད་དུ་ཆེན་ཐོན་འགྲོ་ཡོད། ད་ནི་ད་ང་ཚོ་ཕལ་ཆེར་ཆུ་ཚོད་ད་ལྟ་11་ཕྱེད་ཀ་རེད་ཤག་རོ། Yeah, let's see.